འདོགས་ཅན་ག་ཚོད་རེད། འདོགས་ཅན། འདོགས་ཅན་བཞི། ག་ཚོད་རེད། ཨ་གི་གུ་ཨི། བཀྲ་ཤིས་རྟགས་བརྒྱད་ཆི་རེད། བཀྲ་ཤིས་རྟགས་བརྒྱད། གསེར་ཉ། མདུད་པ། གསེར་ཉ། གསེར་ཉ། དུང་དཀར། འཁོར་ལོ། རྒྱལ་མཚན། འཁོར་ལོ། རྒྱལ་མཚན། པད་མ། པད་བེའུ། སྦལ་པ། སྦལ་པ། པ་ཏྲ། པ་ཏྲ། སྦལ་པ་ཡིན། པ་ཏྲ་ལ། པ་ཏྲ། Nice. བོད་ཡིག་གསར་གཏོད་མཛད་མཁན་སུ་རེད། ཐོན་མི་སམ་བྷོ་ཊ། རི་བོང་ཅལ་འདྲོགས་བརྗོད་བྱ་དེ་གི་སློབ་ཚན་དེ་གི་གོ་ནང་དོན་ཅི་བསྟན་ཡོད་རེད། ང་ཚོ་བརྟག་དཔྱོད་བྱ་བ་གང་ཅི་ཡང་བརྟག་དཔྱོད་བྱེད་དགོས་པ་བསྟན་ཡོད། དབྱངས་ག་ཚོད་རེད། བཞི། ག་དེ་ག་དེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ། ཨ་ན་རོ་ཆི། ཨ་ན་རོ་ཨོ། ཨོ་ཡ་ཡ། ཐོན་མི་སམ་བྷོ་ཊ་གི་མིང་གཞན་དག་ལ་ཆི་ཟེར། སློབ་དཔོན་ཐོན་མི། 抖音。